ད་རིང་ང་ཚོ་བརྗོད་གཞི་དེ་ནི་གཙོ་བོ་ཕྲ་ཕུང་དང་རྡུལ་ཕྲན་ལབ་དེ་ཆེ་ཚད་ཆེ་ཆུང་བསྡུར་བ་ཡིན་ན་ག་ཚོད་བཟོས་མེད་འདི་ང་ཚོའི་སེམས་ནང་འཆར་ཡ་ཆེད་དུ་ཨ་ནི་སློབ་ཁྲིད་འདི་གཙོ་བོ་གྱུར་པའི་ཐོག་ནས་ཨ་ནི་དེ་ནས་ང་ཚོའི་གི་ཚེ་སྲོག་གི་འདུས་རྡུལ་བྷ་ཡོ་མོ་ལི་ཀིའུལ་སྒང་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡི་ཡིན། ད་འདི་སྔོན་གྱི་བརྙན་འཕྲིན་ནང་ལོགས་ལ་ང་ཚོའི་གི་བརྙན་ཐུང་ནང་ལོགས་ལ་ཨ་ནི་འདི་ཅིག་འགྲེལ་བཤད་བརྒྱབ་ཡོད་རེད། ཕྲ་མཐོང་ཆེ་ཤེལ་གྱི་ཨ་ནི་ང་ཚོའི་གི་ཁ་ལོ་རེད། ང་ཚོའི་མིག་གིས་མཐོང་མ་ཐུབ་ཀྱི་ནུས་པ་ལས་ལྷག་ག་ཨ་ནི་ཆེར་ད་གན་དེ་མང་པོ་ཅིག་ལྟ་ཐུབ་པའི་བཟོ་ཡ་ལ་ཨ་ནི་འཕྲུལ་ཆས་དེ་ཚོ་ང་ཚོས་བེད་སྤྱོད་བཏང་བསྡད་ཡོད་རེད་ལབ་ནས་ཨ་ནི་ཞུས་པ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟའི་འདི་ནང་ལོགས་ལ་འདིའི་ཐིག་རིས་འདི་ནང་ག་རེ་སྟོན་ཡོད་ལབ་ན་ང་ཚོའི་གི་ཨ་ནི་མི་འདྲ་བོ་གཅིག་ནས་ཨ་ནི་རྡུལ་ཕྲན་གྱི་གཅིག་བར་ལ་ཨ་ནི་ཆེ་ཚད་དེ་ཨ་ནི་རྩིས་གཞི་ནང་སྟོན་བཞག་ར། དཔེ་ཆ་བཞག་ན་མི་འདྲ་བོ་མཚོན་པ་ཡིན་ན་མི་ཁོ་རང་ཨ་ནི་ཕྲ་ཕུང་ཚད་ལས་བརྒལ་བ་ཅིག་གིས་ཨ་ནི་གྲུབ་བཞག་རྒྱུ་གི་ད་ག་ལོ། ཕྲ་ཕུང་ཧ་ལས་པ་མང་པོ་ཅིག་མཉམ་དུ་ཚོགས་པའི་ཨ་ནི་སྐྱེ་ལྡན་ཅིག་ཆགས་བསྡད་ཡོད་ར། འདི་འདྲ་ཡིན་པས་ན་ཨ་ནི་ཆེ་ཚད་མི་ཊར་1་ཡོད་རྒྱུ་དང་མི་ཊར་1་དང་ཕྱེད་ཀ་དེ་འདྲ་ཡོད་རྒྱུ་གི་ཨ་ནི་ཁ་ལོ་རེད་སྐྱེ་ལྡན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ང་ཚོ་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཨོ་སི་ཊི་རིཆ་ལབ་ཀྱི་ཨ་ནི་ད་ལྟ་བྱ་དེ་རིགས་ཀྱི་སྒོ་ང་འདྲ་ཡིན་པས་ན་ཨ་ནི་མི་ལི་མི་ཊར་100་ཟེར་ར། ཆེ་ཚད་མི་ལི་མི་ཊར་100་ཟེར་རྒྱུ་འདྲ་དང་ཨ་ནི་དེ་མིན་པ་བྱ་དེ་སྒོ་ང་འདྲ་མཚོན་པས་ན་མི་ལི་མི་ཊར་10་དང་ཨ་ནི་100་བར་ལ་ཨ་ནི་དེ་གཉིས་བར་གྱི་ཆེ་ཚད་ཡོད་རྒྱུ་དང་དེ་ཚོ་རིགས་འདི་ང་ཚོ་གི་ཨ་ནི་མིག་གིས་མཐོང་ཡ་ཡོད་པ་ཅིག་ཆགས་འདུག་མིག་གིས་ཁ་ཐུག་མཐོང་ལྟ་ཐུབ་ཡོད་ར། འོ་དེ་བྱས་ནས་དེ་ལ་ནེ་ཀེཌ་ཨའི་ལབ་ནས་བྲིས་བཞག་ཡོད་རེད། ད་དེ་ནང་ལོགས་ནས་ང་ཚོའི་མིག་གིས་མཐོང་ཡ་གི་ཨ་ནི་ཁ་ལོ་རེད། སྐྱེ་ལྡན་གང་ཞིག་ཕྲ་ཕུང་ཆུང་ཤོས་ག་གི་མཐོང་འདུག་ལབ་ན་ཨ་ནི་ང་ཚོའི་གི་ད་ལྟ་བུད་མེད་ཀྱི་ཨ་ནི་ཁ་དམར་ཕྲ་ཕུང་ད་ལྟ་ཧིའུ་མན་ཨེག་དང་ཨེག་སེལ། ད་འདི་འདྲ་མཚོན་པས་ན་ང་ཚོའི་གི་ཨ་ནི་མའི་ཀྲོ་མི་ཊར་100་དང་ཨ་ནི་མི་ལི་མི་ཊར་1་བར་གྱི་ཆེ་ཚད་དེ་ཆགས་བསྡད་ཡོད་རེད། འདི་ང་ཚོའི་གི་མིག་གིས་ཁ་ཐུག་ལྟ་ཐུབ་ཡོད་ར། ཡིན་ན་ཡང་ཧ་ལས་པའི་གི་ཆུང་ཆུང་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་དེ་ནས་མ་གཙོས་པའི་གི་ད་འདི་རྩི་ཤིང་ཕྲ་ཕུང་ཆགས་བསྡད་ཡོད་རེད། རྩི་ཤིང་ཕྲ་ཕུང་འདི་མའི་ཀྲོ་མི་ཊར་10་དང་ཨ་ནི་100་བར་གྱི་ཆེ་ཚད་དེ་ཆགས་བསྡད་ཡོད་རེད། རྩི་ཤིང་ཕྲ་ཕུང་དང་སེམས་ཅན་གྱི་ཕྲ་ཕུང་ཨེ་ནི་མལ་སེལ་དང་པི་ལེནཊ་སེལ་ལབ་ནས་ཡོད་ར། འདི་མ་ཟད་ཨ་ནི་ད་འདི་ལས་ཆུང་བ་འདི་ང་ཚོ་ཕྲ་སྲིན་ད་ལྟ་ཨི་ཀོ་ལའི་རིགས་དང་ཨ་ནི་ནུ་གའི་དབང་གྲགས་འདི་ཚོ་ཆ་མཚོན་པ་ཡིན་ན་ཨ་ནི་མའི་ཀྲོ་མི་ཊར་1་དང་འདྲེས་ཀྱི་ཚད་གཞི་བར་ཡོང་གི་ཡོད་རེད། ཨ་ནི་འདི་ལས་ཆུང་བ་འདི་ག་རེ་ཡོད་ལབ་པ་ཡིན་ན་ཨ་ནི་ང་ཚོའི་གི་ད་ལྟ་དུག་སྲིན་རིགས་ད་ལྟ་ཆམ་པའི་གི་དུག་སྲིན་ཨ་ནི་ཧེ་པ་ཊའི་ཊིས་གི་དུག་སྲིན་ཨ་ནི་HIV་གི་དུག་སྲིན་ཨ་ནི་དེ་ཚོ་དུག་སྲིན་རིགས་མང་པོ་ཅིག་ད་ལྟ་ང་ཚོ་བྷའི་རས་རིགས་མང་པོ་ཅིག་ཨ་ནི་ནེ་ནོ་མི་ཊར་ནང་ལོགས་ཆགས་ཡོད་ར། ནེ་ནོ་མི་ཊར་ལབ་དུས་ཙམ་ལ་ང་ཚོའི་གི་ཨ་ནི་མི་ཊར་1་ནང་ལོགས་ལ་ནེ་ནོ་མི་ཊར་ག་ཚད་བཟོས་ཡོད་ལབ་ན་ནེ་ནོ་མི་ཊར་ཨ་ནི་ཆུ་སྟོབས་ཨ་ནི་9་ཐམ་པ་ཡོད་ར། ཆུ་སྟོབས་9་ལབ་ན་དུང་ཕྱུར་1་ལ་ཡོད་ད། མི་ཊར་1་འདི་ཨ་ནི་དུང་ཕྱུར་1་ཐམ་པ་ཨ་ནི་ཞིབ་ཅུང་ཁ་ལོ་ར་བགོས་ནས་འདི་གི་ཆ་ཤས་གཅིག་འདི་ཨ་ནི་ང་ཚོའི་གི་དུག་སྲིན་གྱི་ཨ་ནི་ཆེ་ཚད་འདྲ་ཆགས་ཡོད་རེད། ད་སྤྲི་དཀར་རིགས་དེ་ཚོ་ང་ཚོ་ཨ་ནི་ག་ཚད་ལབ་ན་ཁོའི་གི་སྤྲི་དཀར་དང་ཚིལ་ཞག་ཡོད་ར། ད་ལྟ་ང་ཚོ་ལི་པིཌ་ཨ་ནི་དེ་ཚོ་རིགས་དེ་ཡིན་ན་ཨ་ནི་ཆེ་ཚད་དེ་ནེ་ནོ་མི་ཊར་1་ནས་10་བར་གྱི་ཚད་གཞི་དེ་ཆགས་བསྡད་ཡོད་ར། ད་དེ་བས་ཀྱང་ཆུང་བ་དེ་ནེ་ནོ་མི་ཊར་1་ནང་ཡོད་རྒྱུ་དེ་ནེ་ནོ་མི་ཊར་1་དེ་ཨ་ནི་དུམ་བུ་10་བཏང་བའི་གི་ཆ་ཤས་གཅིག་དེ་ལ་ཨ་ནི་ང་ཚོའི་ཨ་ནི་རྡུལ་ཕྲན་གྱི་ཆེ་ཚད་དེ་ཆགས་བསྡད་ཡོད་ད། ད་རྡུལ་ཕྲན་ནང་ལོགས་ལ་ཡང་རྡུལ་ཕྲན་ཆེ་ཆུང་མང་པོ་ཡོད་ར། ད་འདི་ལབ་དུས་ཙམ་ལ་ད་ང་ཚོ་གི་སྤྱིར་བཏང་ང་ཚོའི་མིག་གིས་ལོངས་སུ་སྤྱད་དེ་དེ་ནས་མའི་ཀྲོ་མི་ཊར་100་ནས་བྱས་མི་ཊར་ནང་ཡོད་རྒྱུ་དེ་ང་ཚོ་མིག་གིས་དཔྱད་ཐུབ་ཡོད་ར། ད་མི་ལི་མི་ཊར་1་ནས་བྱས་ནེ་ནོ་ག་རེ། ནེ་ནོ་མི་ཊར་100་བར་དེ་ང་ཚོས་ད་ལྟ་ཁ་ལོ་རེད། འོད་མཐོང་། ཨ་ནི་ང་ཚོས་འོད་བེད་སྤྱོད་བྱེད་པའི་གི་ཕྲ་མཐོང་ཆེ་ཤེལ་དེ་བེད་སྤྱོད་བྱས་ན་མ་གཞི་ང་ཚོའི་མིག་གིས་མཐོང་ཐུབ་ཡོད་མ་རེད། དེ་མིན་ཨ་ནི་ད་མའི་ཀྲོ་མི་ཊར་ཨ་ནི་10་ནས་བྱས་ཨ་ནི་ནེ་ནོ་མི་ཊར་ནང་ཡོད་རྒྱུ་དེ་ཚོ་ང་ཚོས་གི་གློག་རྡུལ་ཕྲ་མཐོང་ཆེ་ཤེལ་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་ར། དེ་ཁ་ལོ་རེད། ཤུགས་ཚད་ཆེར་བཏང་ཡག་གི་ཤུགས་ཚད་དེ་ཨ་ནི་གློག་རྡུལ་ཕྲ་མཐོང་ཆེ་ཤེལ་ལ་ཨ་ནི་ཤུགས་ཆེ་བ་ཡོད་དུས་ང་ཚོས་གློག་རྡུལ་ཕྲ་མཐོང་ཆེ་ཤེལ་དེ་བེད་སྤྱོད་བཏང་དགོས་ཆགས་ཡོད་ར། ད་ང་ཚོའི་གི་སྤྱིར་བཏང་འོད་ཟེར་ལ་བརྟེན་ནས་ཕྲ་མཐོང་ཆེ་ཤེལ་ལོངས་སུ་སྤྱད་དེ་ད་ཀམ་པའུན་ཌི་མའི་ཀྲོ་སི་ཀོབ་ལབ་དེ་ཚོ་ཆགས་བསྡད་ཡོད་རེད། དེའི་ནང་ལ་ང་ཚོ་ག་རེ་མཐོང་གི་ཡོད་ལབ་ན་ང་ཚོའི་གཟུགས་པོ་ནང་ཡོད་རྒྱུ་གི་ཕྲ་ཕུང་རིགས་མང་པོ་ཅིག་མཐོང་ཐུབ་ཡོད། དཔེ་ཆ་བཞག་ན་པགས་པའི་ཕྲ་ཕུང་། ཕྲ་སྲིན་གྱི་ཕྲ་ཕུང་། རྩི་ཤིང་གི་ཕྲ་ཕུང་། ཁ་དམར་ཕྲ་ཕུང་། དབང་རྩ་ཕྲ་ཕུང་དེ་ཚོ་ང་ཚོའི་གི་ནི་འདི་ད་ལྟ་ང་ཚོའི་གི་ག་ལ་ཕྲ་མཐོང་ཆེ་ཤེལ་འོད་བེད་སྤྱོད་བྱེད་པའི་གི་ཕྲ་མཐོང་ཆེ་ཤེལ་དེ་ལའིཊ་མའི་ཀྲོ་སི་ཀོབ་ལབ་ར། ལའིཊ་ལབ་དུས་གློག་ད་འོད་ལབ་ཡོད་ར། འོད་བེད་སྤྱོད་བྱེད་པའི་གི་ཕྲ་མཐོང་ཆེ་ཤེལ་དེ་འོག་ལ་ཨ་ནི་མའི་ཀྲོ་མི་ཊར་10་ནས་བྱས་ནེ་ནོ་མི་ཊར་100་བར་གྱི་ཨ་ནི་ཕྲ་ཕུང་རིགས་ག་འདྲ་ཡིན་ནའི་ད་དེ་ང་ཚོས་གི་མཐོང་ཐུབ་ཡོད་རེད། ད་ཆེ་ཚད་འདི་ག་ལ། ད་ང་ཚོས་དཔེ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་ང་ཚོ་གི་ཨ་ནི་ང་ཚོའི་མིག་གིས་མཐོང་ཡ་གི་ཨ་ནི་ཕྲ་ཕུང་ནང་ལོགས་ནས་ཕྲ་ཕུང་ཆུང་ཤོས་དེ་ག་རེ་ཆགས་ཡོད་ལབ་ན་བུད་མེད་ཀྱི་ཨ་ནི་ཁ་དམར་ཕྲ་ཕུང་དེ་ཆགས་བསྡད་ཡོད་ར། ད་འདི་འདྲ་བའི་གི་ཁམས་དམར་ཕྲ་ཕུང་ནང་ལོགས་ལ་ཨ་ནི་འདུས་རྡུལ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་འདི་ག་རེ་གིས་གྲུབ་བཞག་རྒྱུ་རེད། ཁམས་དམར་ཕྲ་ཕུང་འདི་ག་རེ་གྲུབ་བཞག་རྒྱུ་རེད་ན། ཁོ་རང་གི་ཤུན་པ་འདི་ག་རེ་གིས་གྲུབ་བཞག་རྒྱུ་རེད། ཚི་ཤ་ལབ་དེ་གིས་གྲུབ་བཞག་རྒྱུ་ར། ཕྲ་ཕུང་གི་སྐྱེ་མོ་འདི་ཨ་ནི་ཚི་ཤ་གིས་གྲུབ་ཡིན་དུས་ཙམ་ཚི་ཤ་ལབ་དེ་ག་རེ་གིས་གྲུབ་བཞག་འདུག་འདི་ནང་ལོགས་ལ་ད་རྡུལ་ཕྲན་མང་པོ་ཅིག་ཡར་ཚོགས་ནས་ཨ་ནི་འདི་བཀོད་པ་དེ་ལ་ང་ཚོ་ག་ལབ་རེད། འོད་ཀྱི་མ་མ་ཅན་གྱི་ཚི་ཤ་ལབ་ནས་ལབ་བཞག་ར། ད་འདི་ཚི་ཤ་གི་ཨ་ནི་འདུས་རྡུལ་ཆགས་བསྡད་ཡོད་རེད། དེ་མ་ཟད་འདི་ནང་ལོགས་ཡོད་རྒྱུ་ང་ཚོ་ག་རེ་ཡོད་རེད་ལབ་པ་ཡིན་ན་ཡང་ཁམས་དམར་ཕྲ་ཕུང་ནང་ལོགས་ལ་ལྟེ་སྙིང་ཡོད་པ་མ་ཟད་ལྟེ་སྙིང་ནང་ལོགས་ལ་DNA་དེ་ཚོ་ཡོད་དུས་DNA་དེ་ག་རེ་གིས་གྲུབ་བཞག་རེད། ཨ་ནི་ཉིང་སྐྱུར་གྱི་ཨ་ནི་འདུས་རྡུལ་དེ་ཚོ་གྲུབ་བཞག་ར། ཉིང་སྐྱུར་གྱི་འདུས་རྡུལ་བྱས། འདི་མ་ཟད་འདི་ནང་ལོགས་ལ་ད་སྤྲི་དཀར་དེ་འདྲ་ཡོད་ར། བྱས་ཙང་སྤྲི་དཀར་གྱི་ད་རྫས་འདི་ཨ་ནི་རྡུལ་ཕྲན་མང་པོ་ཅིག་ཡར་ཚོགས་བཞག་རྒྱུ་གི་ཨ་ནི་འདུས་རྡུལ་ད་ཨ་མི་ནོ་སྐྱུར་རྫས་ཀྱི་འདུས་རྡུལ་འདི་ཚོ་ཚོགས་པ་མ་ཟད་འདི་ནང་ལོགས་ལ་ཨ་ནི་ག་ལབ་རེད། ཁམས་དམར་ཕྲ་ཕུང་འདི་ཡང་ཨ་ནི་ད་འཚོ་གནས་འདི་ནང་ལོགས་ཀྱི་ཨ་ནི་ཕྲ་ཕུང་འདི་ཚོ་ལས་ཀ་བྱས་ལ་འདི་ནང་ལོགས་ལ་ཨ་ནི་ང་ཚོ་གི་མངར་རྫས་དེ་འདྲ་ཡོད་ར། མངར་རྫས་ཡོད་ཙང་ཀ་རའི་གི་ཨ་ནི་འདུས་རྡུལ་དེ་འདྲ་ཚོགས་རྒྱུ། ད་འདི་འདྲའི་ཆུང་ཆུང་ཅིག་གི་ཆ་ཤས་ནང་ལོགས་འདི་ཚོ་ཚང་མ་ཚང་བསྡད་རྒྱུ་འདི་འདྲའི་རྡུལ་ཕྲན་མང་པོ་ཅིག་ཡར་ཚོགས་ནས་འདུས་རྡུལ་གྱི་རྣམ་པ་འདི་ཡང་མཐོང་ཡ་ཡོད་ར། བྱས་ཙང་འདི་ལབ་དུས་ཙམ་ལ་ཁམས་དམར་ཕྲ་ཕུང་འདི་ནང་ལོགས་ལ་དེ་བས་ཀྱི་འདི་ལས་ཀྱང་ཆུང་བ་འདི་རྡུལ་ཕྲན་རིགས་དང་འདུས་རྡུལ་རིགས་འདི་ཚོ་ཆགས་བསྡད་ཡོད་ར། ད་སྤྱིར་བཏང་ང་ཚོ་རྡུལ་ཕྲན་རིགས། རྡུལ་ཕྲན་གྱི་གྲངས་ཀ་ལབ་ནི་ཡོད་ར། Atomic number ལབ་ནི། རྡུལ་ཕྲན་གྱི་གྲངས་ཀ་འདི་གཅིག་རེད། འདི་གཉིས་རེད། ད་འདི་ཡང་རླུང་། ཨ་ནི་ཧི་ལི་ཡམ་འདི་ཨ་ནི་རྡུལ་ཕྲན་གྲངས་ཀ་གཉིས་པ་བྱས། ལི་ཐི་ཡམ་འདི་རྡུལ་ཕྲན་གྲངས་ཀ་གསུམ་པ། ཨ་ནི་བེ་རི་ལི་ཡམ་འདི་ཨ་ནི་རྡུལ་ཕྲན་གྲངས་ཀ་བཞི་པ་བྱས། བོ་རོན་འདི་རྡུལ་ཕྲན་གྲངས་ཀ་ལྔ་པ། ད་འདི་བྱས་ནས་འདི་སོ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 ་གྲངས་ཀ་བྲིས་ཤག་ར། འདི་ལ་ང་ཚོ་ག་ལབ་ན་རྩ་རྫས་ཀྱི་རེའུ་མིག་ལབ་ཡོད། རྡུལ་ཕྲན་སོ་སོའི་གི་རྡུལ་ཕྲན་གྲངས་ཀ་གཅིག་ཡིན་རྒྱུ་འདི་ལ་རྩ་རྫས་དང་པོ་ལབ་ཡོད་ར། རྡུལ་ཕྲན་གྲངས་ཀ་གཉིས་བྱེད་རྒྱུ་འདི་ང་ཚོས་ག་ལབ་རེད། རྩ་རྫས་གཉིས་པ་ལབ་རེད་ད། དེ་འདྲ་བྱས་ནས་ད་འདི་རྩ་རྫས་སོ་སོ་སོ་གི་མིང་འདུག་བཞིན་བཏགས་བཞག་པ་རེད་ར། དེ་ན་གཙོ་བོ་ང་ཚོ་ག་རེ་མཁྱེན་དགོས་ལབ་ན་འདིའི་ནང་ལོགས་ནས་སྐྱེ་ལྡན་རིགས་སུ་གྱུར་བ་ནང་ལོགས་ལ། སྐྱེ་ལྡན་རིགས་ཡིན་པ་ཚང་མའི་ནང་ལོགས་ལ་རྩ་རྫས་མང་ཤོས་ག་གི་ཆགས་བསྡད་ཡོད་ལབ་ན། ཡང་རླུང་གཅིག་ཆགས་བསྡད་ཡོད་རེད། ད་ལྟ་རྩ་རྫས་གྲངས་ཀ་དང་པོ་དེ་བྱས། ཡང་མིན་ན་རྡུལ་ཕྲན་གྱི་གྲངས་ཀ་དང་པོ། རྡུལ་ཕྲན་གྲངས་ཀ་དང་པོ་ལབ་དུས་རྡུལ་ཕྲན་ལ་དེ། ད་རྡུལ་ཕྲན་ནི་གྲངས་ཀ་དང་པོ་དེ་བྱས། ད་ག་ནང་བཞིན་རྡུལ་ཕྲན་གྲངས་ཀ་དྲུག་པ་དེ་བྱས། བདུན་པ་དེ་བྱས། བརྒྱད་པ་ལབ་ཡོང་དུས་ཙམ་ལ། དྲུག་པ་དེ་ནག་རྫས་ཆགས་བསྡད་ཡོད་རེད། བདུན་པ་དེ་ནའི་ཊོ་ཇེན་བྱས། བརྒྱད་པ་དེ་འཚོ་རླུང་བྱས། ཨ་ནི་15་དེ་ཨ་ནི་ཕོ་སི་ཕོ་རས་འོད་ཀྱི་མ་མ་ཅན་ལབ་དེ་བྱས། ཨ་ནི་17་པ་དེ་ཁོ་ལོ་རིན་བྱས། ཨ་ནི་20་པ་དེ་ཀལ་ཤི་ཡམ་ལབ་དེ་ཚོ་ཆགས་བསྡད་ཡོད་ར། དེ་ཚོ་རིགས་དེ་ནི་ང་ཚོའི་གི་སྐྱེ་ལྡན་གྱི་གཟུགས་པོའི་ནང་ལོགས་ལ་སྐྱེ་ལྡན་གྱི་ཕྲ་ཕུང་ནང་དེ་ཚོ་ཧ་ལས་པའི་གི་ག་ལབ་རེད། བརྒྱ་ཆ་མང་པོ་ཅིག་གི་གཟུགས་པོའི་གི་ཆ་ཤས་བརྒྱ་ཆ་མང་པོ་ཅིག་དེ་ཚོ་གྲུབ་བཞག་ཡོད་རེད། ད་དེའི་ནང་ལོགས་ལ་འདི་རྡུལ་ཕྲན་ཁོ་རང་གི་སྒང་ལ་བརྗོད་གཞི་མདོར་བསྡུས་ཅིག་ཁ་སང་རྒན་པ་སངས་ལགས་ཀྱིས་དངོས་ཁམས་ཚན་རིག་ནང་འགྲེལ་བཤད་ཅིག་ཞུས་ཚར་འདུག་འདི་ག་ལ་མུ་མཐུད་ནས་ཞེ་དྲག་འགྲོ་མེད། ད་རྡུལ་ཕྲན་ལབ་དེ་ག་རེ་ལབ་པ་ཡིན་ན་སྤྱིར་བཏང་ང་ཚོ་རྡུལ་ཕྲན་འདི་ནི་ཕོ་རྡུལ་མོ་རྡུལ་བར་རྡུལ་གྱིས་གྲུབ་བཞག་རྒྱུ་ཆགས་བསྡད་ཡོད་ར། རྡུལ་ཕྲན་དང་གྲངས་ཀ་དང་པོ་དེ་ང་ཚོ་གི་ཧའི་ཌྲོ་ཇེན་ཡང་རླུང་ལབ་ཡོད་ར། གྲངས་ཀ་དང་པོ་ལ་ནི་བཏགས་དགོས་རྒྱུ་མཚན་ག་ལབ་ན་ཁོའི་ནང་ལོགས་མོ་རྡུལ་དང་ཕོ་རྡུལ་གྲངས་ཀ་གཅིག་གཅིག་མ་གཅིག་མེད་ཙང་དེ་ལ་ག་ལབ་རེད། རྡུལ་ཕྲན་གྲངས་ཀ་དང་པོ་ལབ་ར། བྱས་ཙང་ཨ་ནི་རྩ་རྫས་དང་པོ་དེ་ག་རེ་ཨ་ནི་ཡང་རླུང་ཆགས་བསྡད་ཡོད་རེད། རྩ་རྫས་དང་པོ་ལབ་དགོས་རྒྱུ་མཚན་དེ་ཁོའི་ནང་ལོགས་ལ་མོ་རྡུལ་དང་ཕོ་རྡུལ་གྲངས་ཀ་གཅིག་གཅིག་མ་གཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་རྩ་རྫས་དང་པོ་ཆགས་བསྡད་ཡོད་ར། ད་ག་ནང་བཞིན་ད་འདིའི་རྩ་རྫས་ག་ཚོད་འདུག་དེའི་གྲངས་ཀ་དེ་དེ་ལ་ཡོད་རྒྱུ་དེ་བཞི་པར་འདུག་བཞི་པ་ལབ་ཡོང་དུས་ཙམ་ན་ཕོ་རྡུལ་བཞི་མོ་རྡུལ་བཞི་ཡོད་ར། ད་འདི་རྩ་རྫས་ཀྱི་གྲངས་ཀ་ཆགས་བསྡད་ཡོད་རེད། འདི་དེ་ལ་བཞི་བྲིས་རྒྱུ་དེ་ག་ལབ་ན་ང་ཚོའི་གི་རྩ་རྫས་ཀྱི་ཁ་ལོར་འདི་ཆགས་བསྡད་ཡོད་ར། གདོས་ཚད་དེ། གདོས་ཚད་ལབ་དུས་ཙམ་ན་ཕྲ་ཕུང་ཁོ་རང་གི་ནི་ཕྲ་ཕུང་ལ་རྡུལ་ཕྲན་ཁོ་རང་གི་གདོས་ཚད་དེ་ང་ཚོའི་ལྟེ་སྙིང་ན་ཡོད་རྒྱུ་གི་ནི་ག་ལེ་བར་རྡུལ་དང་ནི་ཕོ་རྡུལ་གྱི་གྲངས་ཀ་གཉིས་ཡ་བསྡོམས་བཞག་ན་འོ་དེ་ལ་ང་ཚོ་ག་ལེ་རྡུལ་ཕྲན་གྱི་གདོས་ཚད་ལབ་ཡོད་ར། བྱས་ཙང་ད་ཧི་ལི་ཡམ་དེ་ནི་རྩ་རྫས་གྲངས་ཀ་གཉིས་པ་ཡིན་པའི་རྒྱུ་མཚན་དེ་ཕོ་རྡུལ་གཉིས་དང་ད་ག་ནང་བཞིན་མོ་རྡུལ་ཕོ་རྡུལ་གཉིས་བྱས་མོ་རྡུལ་གཉིས་ཡོད་ཙང་ཨ་ནི་རྩ་རྫས་གྲངས་ཀ་དེ་གཉིས་པ་བྱས། རྩ་རྫས་ཀྱི་གྲངས་ཀ་གཉིས་པ་བྱས། ཨ་ནི་རྡུལ་ཕྲན་གྱི་གྲངས་ཀ་དེ་ཡང་གཉིས་པ་ཆགས་བསྡད་ཡོད་ར། རྡུལ་ཕྲན་གཉིས་ཡོད་ལབ་ཡོད་མ་རེད་ད། དེའི་ནང་ལ་རྡུལ་ཕྲན་གྲངས་ཀ་གཉིས་པ་ལབ་དུས་ཕོ་རྡུལ་གཉིས་དང་ཨ་ནི་མོ་རྡུལ་གཉིས་འདུག་ལབ་ཡོད་ར། ཡིན་ན་ཡང་རྩ་རྫས་ཧི་ལི་ཡམ་གྱི་ཨ་ནི་གདོས་ཚད་དེ་ག་ཚད་ལབ་ན་ཨ་ནི་བཞི་ཆགས་བསྡད་ཡོད། ག་ལབ་ན་ཁོའི་གི་ལྟེ་སྙིང་ན་ཡོད་རྒྱུ་དེ་ཕོ་རྡུལ་དང་ཨ་ནི་བར་རྡུལ་གཉིས་ཀྱི་གྲངས་ཀ་ཡ་བསྡོམས་བཞག་རྒྱུ་དེ་ཨ་ནི་བཞི་ཆགས་འདུག་བྱས་ཙང་འདི་ལ་ང་ཚོ་ག་ལབ་ན་atomic mass number ལབ་ཡོད་ར། ལབ་ན་རྡུལ་ཕྲན་གྱི་གདོས་ཚད་ལབ་འདྲ་ཡོད་ར། ད་འདི་ཞིབ་ཅིང་ཕྲ་བ་འདི་ཨ་ནི་རྒན་པ་སངས་ལགས་ཀྱིས་འགྲེལ་བཤད་རྒྱག་ཚར་འདུག་ད་འདིའི་འགྲོ་མཚོན་པས་ན་འདི་ང་ཚོའི་གི་རྩ་རྫས་རེའུ་མིག་ནང་ཁོ་རང་གྲུབ་གཞི་སོ་སོའི་ནང་ལོགས་ལ་ག་རེ་བྲིས་ཡོད་ལབ་ན་འདི་མཚོན་རྟགས་འདི་རྩ་རྫས་ཁོ་རང་མཚོན་པ་བྱེད་མཁན་གྱི་ཡི་གེ་ཨིན་ཇི་ཡི་གེ་ཡིག་འབྲུ་རེ་རེ་རེ་ཡོད་ར། འདི་འགྲོ་མཚོན་པས་ན་འདི་རྩ་རྫས་འདི་མིང་ལ་ག་ལབ་ན་ནག་རྫས་ལབ་ཡོད་ར། ཀར་བོན་ལབ་ཡོད་ར། དེ་ལ་ཡོད་པ་འདི་གཡས་ཕྱོགས་ལ་ཡོད་རྒྱུ་འདི་ གཡས་ཕྱོགས་ལ་ཡོད་རྒྱུ་འདི་ག་ལབ་ན་ང་ཚོས་ཀྱི་ཨ་ནི་རྩ་རྫས་ཁོ་རང་གི་གདོས་ཚད་འདི་ཆགས་བསྡད་ཡོད་ར། གདོས་ཚད་ལབ་དུས་ཙམ་ལ་ཨ་ནི་ལྟེ་སྙིང་ནང་རྩ་རྫས་ཀྱི་ག་ལབ་རེད། རྡུལ་ཕྲན་ཁོ་རང་གི་ལྟེ་སྙིང་ནང་ལོགས་ལ་ཕོ་རྡུལ་དང་བར་རྡུལ་གྲངས་ཀ་ཡར་བསྡོམས་པ་འདི་ག་ཚོད་རེད་ཤག་ལབ་ན་12་འདུག་ཡིན་ན་ཡང་ཨ་ནི་རྩ་རྫས་ཁོ་རང་གི་ཨ་ནི་གྲངས་ཀ་འདི་ག་ཚོད་རེད་ཤག་ན་དྲུག་པ་རེད་ཤག་ལབ་དུས་ཙམ་ན་ཁོའི་ནང་ལོགས་ལ་ཕོ་རྡུལ་དྲུག་དང་མོ་རྡུལ་དྲུག་འདུག་ལབ་ནས་ལབ་ཡོད་ར། ད་འདི་ནི་ང་ཚོ་སེམས་ནང་འཆར་ཡ་ཆེད་དུ་འདི་འདུག་སེ་བཏོན་བཞག་ཡོད། ད་ང་ཚོ་རྩ་ནག་རྫས་ག་ཅིག་གཙོ་བོ་ལེན་གྱི་ཡོད་རེད་ན། ང་ཚོ་སྐྱེ་དངོས་ཚན་རིག་ནང་ལོགས་ནག་རྫས་འདི་ཨ་ནི་གཟུགས་པོའི་གྲུབ་ཆ་བརྒྱ་ཆ་ཧ་ལས་པའི་མང་པོ་ཅིག་ནག་རྫས་ཀྱིས་གྲུབ་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་ནག་རྫས་ལབ་འདི་ག་ལབ་རེད། ད་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་མ་ཟད་ད་སྤྱིར་བཏང་ང་ཚོའི་གི་འཇིག་རྟེན་ག་ལབ་རེད། འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཧ་ལས་པའི་གི་ནག་རྫས་རང་གི་ནག་རྫས་རྐྱང་པའི་གི་གྲུབ་རྒྱུ་ཨ་ནི་དངོས་པོ་ག་རེ་ཡོད་ལབ་ན། ད་ལྟ་ང་ཚོའི་གི་ཕ་ལམ་རྡོ་རྗེ་ཕ་ལམ་འདྲ་མཚོན་པ་ཡིན་ན་ནག་རྫས་རྐྱང་པས་གྲུབ་བཞག་རྒྱུ་ཆགས་བསྡད་ཡོད་ར། ད་འདི་ནག་རྫས་རྐྱང་པ་གྲུབ་པ་གང་ཞིག་ལ་ཡིན་ན་ཡང་འདི་ད་ག་ནང་བཞིན་འདི་ནི་རིན་གོང་ད་འདི་ཕ་ལམ་འདྲ་མཚོན་པ་ཡིན་ན་རིན་གོང་ཆེན་པོ་ར། ཡིན་ན་ཡང་ད་ལྟ་ང་ཚོ་སོལ་རླངས་ག་རེ། ད་ཀོ་ལ་ལབ་ར། ད་ལྟ་རྡོ་སོལ། རྡོ་སོལ་འདྲ་མཚོན་པ་ཡིན་ན་གོང་ཁེ་པོ་ཞེ་པོ་ཅིག་ར། དེ་ཡང་ཨ་ནི་ནག་རྫས་རྐྱང་པས་ཀྱིས་གྲུབ་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རང་གཉིས་ག་རེ་གཅིག་ལ་རིན་ཐང་ཆེན་པོ་ཞེ་པོ་བརྩི་ཡ་དང་གཅིག་ལ་ཨ་ནི་གོང་ཞེ་དྲག་མ་རྒྱག་མཁན་དེ་གཙོ་བོ་དེ་ག་རེ་ལ་གྱུར་ལབ་ན། འདི་ག་ལབ་རེད། ཁོ་རང་གི་རྫས་ཀྱི་ཆ་ནས་ཁྱད་པར་ག་ཅིག་འགྲོ་ལབ་ན། ཨ་ནི་རྡུལ་ཕྲན་གྱི་རྡུལ་ཕྲན་དང་ནག་རྫས་ཀྱི་ཨ་ནི་བཀོད་པ་སྒྲིག་སྟངས་བརྗོད་ར། བཀོད་སྒྲིག་བྱེད་སྟངས་དེ་ཨ་ནི་མ་འདྲ་ཡིན་པའི་དབང་གིས་ཨ་ནི་དེ་གཉིས་ག་ལབ་རེད། ལྟ་ཡོང་དུས་ཁ་དོག་ལོགས་ཀ་དང་ཨ་ནི་ག་ལབ་རེད། ཁྱད་ཆོས་ལོགས་ཀ་དེ་ཐོན་བསྡད་ཡོད་ར། ད་འདི་ཞིབ་ཅིང་ཕྲ་བ་འདི་ཨང་རྩིས་ཀྱི་ག་རེ་དངོས་ཁམས་རྒན་ལགས་ཀྱིས་འགྲེལ་བཤད་རྒྱག་རེད། ད་སྤྱིར་བཏང་ང་ཚོའི་གི་ཆུ་ཐིགས་པ་འདྲ་ཅིག་མཚོན་པ་ཡིན་ན། ཆུ་ཐིགས་པའི་ནང་ལོགས་ལ་རྡུལ་ཕྲན་ག་ཚད་ཡོད་རེད་ལབ་པ་ཡིན་ན། རྡུལ་ཕྲན་ད་ལྟ་ང་ཚོའི་གི་ཨ་ནི་10^23་ཐམ་པ་ཡོད་རེད་ལབ་རེད། 10^23་ལབ་དུས་ཙམ་དོན་དག་ལབ་རེད། བཅུ་འོག་ལ་ཨ་ནི་ཀླད་ཀོར་23་བརྒྱབ་ཡིན་ན་དེ་གམ་གྱི་རྡུལ་ཕྲན་མང་པོ་ཡོད་ལབ་རེད། རྡུལ་ཕྲན་ལབ་དེ་ང་ཚོའི་སྤྱིར་བཏང་ཨ་ནི་ད་ཅི་ངས་ནི་ཐིག་རིས་ནང་སྟོན་པ་གཞིར་བཟུང་བྱས་ན་ཨ་ནི་ཧ་ལས་པའི་གི་ཆུང་ཆུང་དང་ཨ་ནི་པི་ཀོ་མི་ཊར་ནང་སླེབས་དང་། པི་ཀོ་མི་ཊར་ལབ་དུས་ཙམ་ལ་ཨ་ནི་ཁོ་རང་10^12་ཐམ་པའི་གི་བཅུ་ལ་སྟོབས་12་ཐམ་པའི་བརྒྱབ་བཞག་ན་དེ་གམ་གྱི་ཨ་ནི་ཆུང་ཆུང་རེད་ལབ་ར། མི་ཊར་གཅིག་དེ་ཨ་ནི་ག་རེ་ཐེངས་མ་ད་ཀླད་ཀོར་ཡོད་ར། སྟོབས་ཀླད་ཀོར་བཅུ་འོག་ལ་ཨ་ནི་ཀླད་ཀོར་ཡོད་ར། 11་བརྒྱབ་ཡིན་ན་དེ་གམ་གྱི་ཆ་ཤས་ཆུང་ཆུང་དེ་ལ་ཨ་ནི་ང་ཚོ་གི་པི་ཀོ་མི་ཊར་ལབ་ཡོད་ར། ད་དེ་འདྲའི་རྡུལ་ཕྲན་ག་ཚད་ཡོད་ར་ན་ཨ་ནི་སྟོབས་23་ཐམ་པ་ཡོད་རེད་ཟེར་ར། ད་རྡུལ་ཕྲན་ལབ་དེ་སྒང་ལ་འགྲེལ་བཤད་རྒྱག་ཚར་ད། ད་རྡུལ་ཕྲན་ལབ་དེ་ང་ཚོ་གི་ཨ་ནི་དེ་འདྲའི་གི་རྡུལ་གཅིག་ལ་ལབ་དོ། ད་ཡིན་ན་ཡང་འདུས་རྡུལ་ལབ་ནས་ང་ཚོ་ཐ་སྙད་བརྗོད་ར། འདུས་རྡུལ་ལབ་དུས་ཙམ་ན་རྡུལ་ཕྲན་གཉིས་ཡང་ཚོགས་བཞག་གཉིས་ཡང་གསུམ་ཡང་བཞི་ཡང་དེ་འདྲའི་མང་པོ་ཅིག་གི་ཚོགས་བཞག་རྒྱུ་དེ་ལ་ག་ལབ་ན་འདུས་རྡུལ་ལབ་ཡོད་ར། ད་འདུས་རྡུལ་ལབ་ཡོང་དུས་ཙམ་ན་ཡང་ན་འདུས་རྫས། ད་འདུས་རྫས་ལབ་དུས་ཙམ་ན་ཨ་ནི་རྡུལ་ཕྲན་མང་པོ་ཅིག་ཡང་ཚོགས་ནས་ཁོ་རང་གི་ཐུན་མོང་གི་ཁྱད་ཆོས་ལབ་ར། ད་རྡུལ་ཕྲན་གཉིས་གསུམ་ད་གཉིས་གསུམ་ཡར་ཚོགས་ཡོང་དུས་ཁོ་རང་སོ་སོ་སོ་གི་ཁྱད་ཆོས་དེ་དོར་ནས་མཉམ་དུ་ཚོགས་པའི་གི་ཐུན་མོང་གི་ཁྱད་ཆོས་ཅིག་ལྡན་པ་ཡིན་པས་ན་དེ་ལ་ང་ཚོ་གི་འདུས་རྫས་ལབ་ཡོད་ར། འདུས་རྫས་ནང་ལོགས་ནས་འདུས་རྫས་ཆུང་ཤོས་རིགས་དེ་ཚོ་ལ་ང་ཚོ་ག་ལབ་ལབ་ན་ཨ་ནི་འདུས་རྡུལ་ལབ་ཡོད་ར། དཔེ་ཆ་བཞག་ན་ཡང་རླུང་གཉིས་ཚོགས་བཞག་རྒྱུ་དེ་ལ་ང་ཚོས་ག་ལབ་ར། ཡང་རླུང་གི་ཨ་ནི་འདུས་རྡུལ་ལབ་ཡོད་ར། འཚོ་རླུང་གཉིས་ཚོགས་བཞག་རྒྱུ་དེ་ལ་འཚོ་རླུང་གི་འདུས་རྡུལ་ལབ་ར། ཨ་ནི་ནའི་ཊྲོ་ཇན་གྱི་འདུས་རྡུལ་གཉིས་ཡང་ཚོགས་བཞག་རྒྱུ་དེ་ལ་ནའི་ཊྲོ་ཇན་གྱི་འདུས་རྡུལ་ལབ་ཡོད་ར། ད་འདི་ནའི་ཊྲོ་ཇན་གྱི་འདུས་རྡུལ་གཉིས་ལབ་དུས་ཙམ་ལ་ནའི་ཊྲོ་ཇན་གྱི་རྡུལ་ཕྲན་གཉིས་ཡང་ཚོགས་བཞག་རྒྱུ་དེ་ལ་ཨ་ནི་ནའི་ཊྲོ་ཇན་གྱི་འདུས་རྡུལ་གཅིག་ཆགས་ར། ད་ག་ནང་བཞིན་ཀློ་རིན་གྱི་ཨ་ནི་རྡུལ་ཕྲན་གཉིས་ཡང་ཚོགས་བཞག་རྒྱུ་དེ་ཨ་ནི་འདུས་རྡུལ་ག་ཚོད་ཆགས་ར། ཀློ་རིན་གྱི་འདུས་རྡུལ་གཅིག་ཆགས་བསྡད་ར། ད་ག་ནང་བཞིན་ནའི་ཊྲོ་ཇན་དང་ནའི་ཊྲོ་ཇན་གྱི་རྡུལ་ཕྲན་གཅིག་དང་འཚོ་རླུང་གི་རྡུལ་ཕྲན་གཅིག་ཡང་ཚོགས་བཞག་རྒྱུ་དེ་འདུས་རྡུལ་ནའི་ཊྲོ་ཇན་ཨོག་སའིཌ་ལབ་ནས་ཨ་ནི་འདུས་རྡུལ་གཅིག་ཆགས་བསྡད་ཡོད་ར། ཆུ་འདྲ་མཚོན་པ་ཡིན་ན་འདུས་རྡུལ་གཅིག་རེད་ར། ཡིན་ན་ཡང་ཁོའི་ནང་ལོགས་ལ་རྡུལ་ཕྲན་ག་ཚོད་འདུག་འཚོ་རླུང་གཅིག་བྱས་ཡང་རླུང་གཉིས་འདུག་འདི་འདྲ་གཅིག་ལ་ག་ལབ་རེད། ང་ཚོ་གི་འདུས་རྡུལ་ལབ་ཡོད་ར། ད་ག་ནང་བཞིན་ནའི་ཊྲོ་ཇན་ཌའི་ཨོག་སའིཌ། ནའི་ཊྲོ་ཇན་ཌའི་ཨོག་སའིཌ་ལབ་དུས་ཙམ་ན་ནའི་ཊྲོ་ཇན་མཉམ་དུ་འཚོ་རླུང་གཉིས་ཡོད་རྒྱུ་དེ་ཡིན་པས་ན་དེ་འདྲའི་གི་ཨ་ནི་ཚོགས་པ་དེ་ལ་ག་ལབ་རེད་ལབ་ན་ཨ་ནི་ང་ཚོའི་ནའི་ཊྲོ་ཇན་ཌའི་ཨོག་སའིཌ་ལབ་ཡོད་ར། ཨ་ནི་ད་ག་ནང་བཞིན་དུག་རླངས། དུག་རླངས་ང་ཚོའི་ཀར་བོན་ཌའི་ཨོག་སའིཌ། ཀར་བོན་ཌའི་ཨོག་སའིཌ་ལབ་དེ་ཀར་བོན་ད་ལྟ་ང་ཚོ་གི་ནག་རྫས་གཅིག་མཉམ་དུ་འཚོ་རླུང་གཉིས་ལྡན་པ་དེ་དེ་འདྲའི་གི་ཚོགས་པ་དེ་ལ་ག་ལབ་ལབ་ན་ཨ་ནི་ཀར་བོན་ཌའི་ཨོག་སའིཌ། ད་འདི་ག་རེ་འདུས་རྡུལ་གཅིག་ཆགས་ཡོད་རེད། ཡིན་ན་ཡང་རྡུལ་ཕྲན་ག་ཚོད་འདུག་གསུམ་འདུག་འདུས་རྡུལ་གཅིག་ནང་ལོགས། འོ་དེ་དེ་ཚོ་ལ་ང་ཚོ་གི་འདུས་རྡུལ་ལབ་ཡོད་ར། ད་རྩ་རྫས་དང་བསྲེས་སྦྱོར་གྱི་བསྡུར་བ། ད་ང་ཚོ་གི་ག་ལབ་རེད། སྤྱིར་བཏང་རྩ་རྫས་ལབ་དེ་ག་འདྲ་འདྲ་ཅིག་ངོས་འཛིན་བྱེད་དགོས་ལབ་ན་ཨ་ནི་རྡུལ་ཕྲན་རིགས་གཅིག་པ་རྐྱང་རྐྱང་ཚོགས་བསྡད་རྒྱུ་དེ་ལ་ང་ཚོ་གི་རྩ་རྫས་ལབ་ཡོད་ར། ཨ་ནི་འདི་ནང་ལོགས་ལ་རྡུལ་ཕྲན་གཞན་པ་འདྲེས་མ་ཐེབས་མེད་ཙང་འདི་ལ་ང་ཚོ་གི་རྩ་རྫས་ལབ་ཡོད་ར། ད་རྩ་རྫས་དེ་རིགས་དེ་ནི་ང་ཚོ་གི་གྲུབ་ཆ་ཆུང་ཤོས་དེ་ཁོ་རང་རྡུལ་ཕྲན་ཁོ་རང་ཆགས་བསྡད་ཡོད་དུས་ཨ་ནི་འདི་རྩ་རྫས་བྱས། དེ་མིན་པ་ང་ཚོ་གི་བསྲེས་སྦྱོར་ལབ་ཡོང་དུས་ཙམ་ན་རྩ་རྫས་དུ་མ་ཡང་ཕྱིང་སྦྱོར་བྱས་ཡོང་དུས་ཙམ་འདི་གི་རྫས་དེ་ལ་ག་རེ་ལབ་ན་ཨ་ནི་བསྲེས་སྦྱོར་ལབ་ཡོད་རེད། ཡང་ན་ཨ་ནི་ད་གིན་ནང་བཞིན་ཞུས་པ་ནང་བཞིན་ཨ་ནི་རྡུལ་རྫས་དཔེ་ལབ་ར། ཐ་སྙད་གཞན་པ་གཅིག་དེ་རྡུལ་རྫས་ལབ་ར། དཔེ་མཚོན་བཞག་པ་ཡིན་ན་ད་འདི་དེ་ང་ཚོ་གི་བཟའ་ཆས་འདི་དེ། ད་འདི་ང་ཚོ་གི་ཟ་རྩྭ་འདི་ཆགས་བསྡད་ཡོད་ར། འདི་དེ་ང་ཚོ་གི་ད་ལྟ་སོ་ཌི་ཡམ་གྱི་ཨ་ནི་ལྕགས་རིགས་འདི་ཆགས་བསྡད་ཡོད་རེད། འདི་ད་ལྟ་ང་ཚོ་ཀློ་རིན་གྱི་ཨ་ནི་རླངས་པ་ད་རླངས་པ་འདི་ཆགས་བསྡད་ཡོད་ར། དེ་རང་གཉིས་ཡ་ག་ལབ་དགོས་རེད། ཡ་བསྲེས་སྦྱོར་བྱས་པ་ཡིན་ན་ད་འདི་སོ་ཌི་ཡམ་ག་ལབ་དགོས་རེད་ད། འདི་ནི་སོ་ཌི་ཡམ་གྱི་ལྕགས་རིགས་བྱས། འདི་དེ་ང་ཚོ་ག་རེ་ལབ་པ་ཡིན་ན། འདི་སོ་ཌི་ཡམ་གྱི་ལྕགས་རིགས་བྱས། འདི་ཀློ་རིན་གྱི་ནི་གཤེར་རྫས་ཆགས་བསྡད་ཡོད་ར། དེ་རང་གཉིས་སོ་ཌི་ཡམ་ཁོ་རང་རྩ་རྫས་གཅིག་ཆགས་བསྡད་ཡོད་རེད། ཀློ་རིན་ཁོ་རང་རྩ་རྫས་གཅིག་ཆགས་བསྡད་ཡོད་རེད། རྩ་རྫས་དེ་རང་གཉིས་བསྲེས་སྦྱོར་བྱས་ཡོང་དུས་ཙམ་ལ་ང་ཚོ་ལ་ག་རེ་རག་ཡོད་ལབ་ན་ཨ་ནི་ཟ་རྩྭ་དེ་རག་ཡོད་རེད། ཟ་རྩྭ་དེ་ལ་ང་ཚོ་ག་ལབ་ཡོད་རེད། སོ་ཌི་ཡམ་ཀློ་རའིཌ་ལབ་ཡོད་ར། ད་ང་ཚོའི་གཟུགས་པོའི་ནང་ལོགས་ལ་རྩ་རྫས་ཀྱི་བརྒྱ་ཆ་མ་བསྡུ་བྱས་ནས་བརྒྱ་ཆ་ག་ཚོད་ཅིག་རྩ་རྫས་ག་རེ་ག་རེ་གིས་གྲུབ་ཤག་ལབ་ན། སྔོན་ལ་ཞུས་པ་ནང་བཞིན་ནག་རྫས་འདི་བརྒྱ་ཆ་ཨ་ནི་18ཀྱིས་གྲུབ་ཤག་རེད། འཚོ་རླུང་འདི་བརྒྱ་ཆ་65ཡིས་གྲུབ་ཤག་རེད། ཡང་རླུང་འདི་བརྒྱ་ཆ་10བྱས། ནའི་ཊྲོ་ཇེན་འདི་བརྒྱ་ཆ་3བྱས། ཀལ་ཤི་ཡམ་འདི་བརྒྱ་ཆ་2བྱས། གཞན་པ་རྩ་རྫས་ཁ་ཤས་ཅིག་བརྒྱ་ཆ་2མ་ཞུ་མ་རེད། བྱས་ཙང་འདི་ལབ་དུས་ཙམ་ལ་ཀལ་ཤི་ཡམ་དང་ནའི་ཊྲོ་ཇེན་བྱས། ཡང་རླུང་བྱས། ནག་རྫས། འཚོ་རླུང་འདི་ཚོ་ཨ་ནི་ང་ཚོ་ལ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོའི་གཟུགས་པོ་འདི་གྲུབ་ཡས་ལ་ཨ་ནི་རྫས་འདི་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་རྡུལ་ཕྲན་ཕན་ཚུན་བར་ལ་སྤྱིར་བཏང་མཐུད་ག་འདྲ་མཐུད་ཀ་ག་འདྲ་སྐྱེ་ཡོད་རེད། རྡུལ་ཕྲན་ཕན་ཚུན་བར་ལ་འབྲེལ་བ་ག་འདྲ་ཡོང་གི་རེད་ལབ་དེ་ང་ཚོས་ག་རེ་སྟོན་དགོས་ལབ་ན། རྡུལ་ཕྲན་ཁོ་རང་གི་རྫས་ཀྱི་རང་བཞིན་གྱི་དབང་གིས་རྡུལ་ཕྲན་ལབ་དེ་ག་རེ་གིས་གྲུབ་བཞག་ཡོད་རེད་དོ། ཕོ་རྡུལ་མོ་རྡུལ་བར་རྡུལ་གྱིས་གྲུབ་བཞག་ཡོད་རེད། ད་དཔེ་ཆ་བཞག་ན་རྡུལ་ཕྲན་དང་པོ་ང་ཚོ་རྡུལ་ཕྲན་དང་པོ་ལབ་དུས་ཙམ་ན་རྡུལ་ཕྲན་གྱི་གྲངས་ཀ་དང་པོ་ཡིན་རྒྱུ་དེ་ཨ་ནི་ཡང་རླུང་ལ་མིང་བཏགས་བཞག་ར། ཡང་རླུང་ལབ་དུས་ཙམ་ན་མོ་རྡུལ་གཅིག་དང་ཕོ་རྡུལ་གཅིག་ཡོད་ར། ད་འདི་ལབ་དུས་ཙམ་ན་སྤྱིར་བཏང་ང་ཚོ་གི་རྫས་སྦྱོར་ནང་ལོགས་ང་ཚོ་ཨ་ནི་ག་ལབ་རེད། ཕོ་རྡུལ་འདི་ནི་ལྟེ་སྙིང་ན་ཡོད་པ་དང་མོ་རྡུལ་འདི་ནི་ང་ཚོ་གི་འཁོར་ལམ་ནང་སྐོར་ར་རྒྱག་འདི་ཡོད་རེད་ལབ་ནས་ཞུ་གི་ཡོད་ར། བྱས་ཙང་འཁོར་ལམ་ལ་འདི་དངོས་ཁམས་ཚན་རིག་གི་པ་སངས་ལགས་ཀྱིས་འགྲེལ་བཤད་རྒྱག་ཚར་ཤག་བྱས་ཙང་འཁོར་ལམ་ནང་ལོགས་ལ་ཨ་ནི་སྤྱིར་བཏང་མོ་རྡུལ་གྱི་གྲངས་ཀ་གཉིས་ཡང་ན་བརྒྱད་དེ་འདྲ་ཡོད་པས་ན་ཨ་ནི་ཁོ་རྡུལ་ཕྲན་འདི་བརྟན་པོ་བསྡད་ཀྱི་ཡོད་ལབ་ད། ག་རེ་རྫས་འདི་རང་བཞིན་གྱིས་བརྟན་པོ་ཆགས་ཡོད་ལབ་ར། གལ་སྲིད་ད་འདི་རྣམ་གཞག་རེད་ད། འདི་ལ་ཡིན་དུས་ཙམ་གལ་སྲིད་གཉིས་དང་ཨ་ནི་བརྒྱད་ཆགས་ཐབས་བྱས་ལ་ཨ་ནི་རང་བཞིན་གྱིས་རྡུལ་ཕྲན་རྡུལ་ཕྲན་ལ་ཕར་ཚུར་ག་ལབ་རེད། འཆིང་བ་ཆགས་དང་། ག་ལབ་རེད། ཁོ་འགུལ་བའི་ད་དེ་འདྲ་ཡོང་གི་ཡོད་ད། འདི་ཡོང་དུས་ཙམ་ལ་འདི་གཉིས་བར་འབྲེལ་བ་བྱུང་གི་ཡོད་རེད། དཔེ་ཆ་བཞག་ན་ད་ལྟ་ཡང་རླུང་འདྲ་མཚོན་པ་ཡིན་ན་ཨ་ནི་འཁོར་ལམ་ཕྱི་མ་ལ་ཨ་ནི་མོ་རྡུལ་གཅིག་མ་ཞིག་མེད་དུས་ཨ་ནི་ཁོ་བརྟན་པོ་མེད་ཙང་ཡང་རླུང་གི་རྡུལ་ཕྲན་གཞན་པ་གཅིག་མཉམ་དུ་ཨ་ནི་ག་ལབ་རེད་ན་ཁོ་རང་གཉིས་རྡུལ་ཕྲན་མོ་རྡུལ་གཉིས་དེ་ཕན་ཚུན་མཉམ་དུ་བེད་སྤྱོད་བཏང་བ་སོང་ཙང་ཨ་ནི་ཁོ་རང་གཉིས་འདུས་རྡུལ་གཅིག་ཆགས་ཡོད་ར། དེ་ལབ་དུས་ཙམ་ལ་འཁོར་ལམ་ཕྱི་མ་དེ་ནི་ཁོ་རང་གཉིས་མཉམ་དུ་བེད་སྤྱོད་བཏང་ནས་མོ་རྡུལ་གཉིས་ཁོ་རང་གཉིས་མཉམ་དུ་ལོངས་སུ་སྤྱད་ཡོང་དུས་ཙམ་ལ་དེ་འདྲའི་གི་ག་ལབ་རེད། ཡང་རླུང་གི་རྡུལ་ཕྲན་གཉིས་ཡང་ཚོགས་སྐྱོར་གྱི་འདུས་རྡུལ་ཡང་རླུང་། ཡང་རླུང་འདུས་རྡུལ་འདི་བརྟན་པོ་གཅིག་ཆགས་བསྡད་ཡོད་ར། འདི་ལ་ང་ཚོ་ག་ལབ་ན་འཆིང་བ་འདིའི་རིགས་འདི་ལ་མཉམ་སྤྱོད་འཆིང་བ་ལབ་ར། ག་ཅི་ལབ་ན་འདི་ནང་ལོགས་ཀྱི་ནི་ག་ལབ་རེད། རྡུལ་ཕྲན་གཉིས་ཕན་ཚུན་བར་ལ་ནི་ཡང་མོ་རྡུལ་འདི་མཉམ་དུ་མཉམ་དུ་བེད་སྤྱོད་གཏང་རྒྱུ་ཡིན་ཙང་མཉམ་སྤྱོད་འཆིང་བ་ལབ་ར། ད་འདི་ལ་ང་ཚོ་གི་དཔེ་རིས་སྟོན་པ་འདི་ག་རེ་ལབ་ན་ཨ་ནི་མེ་ཐེན་ལ་མེ་ཐེན་ལབ་ཀྱི་འདུས་རྡུལ་གཅིག་ཡོད་ར། ད་དེ་མེ་ཐེན་ལབ་དེ་ང་ཚོ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ག་པར་ཡོད་རེད་ལབ་ན། འདུས་རྡུལ་འདི་ག་པར་ཡོད་རེད་ལབ་པ་ཡིན་ན་རྒན་ལགས་ཁྱེད་ཚོ་མཁྱེན་གྱི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་ཁ་ལག་བཟོ་ཡ་ལ་ཨ་ནི་གེ་སི་སི་ལིན་ཌར་བེད་སྤྱོད་གཏང་དགོས་ར། གེ་སི་སི་ལིན་ཌར་བེད་སྤྱོད་གཏང་དུས་གེ་སི་ད་རླངས་རྫས་ཅིག་འདུག་ང་ཚོ་གི་ཁ་ལག་བཟོ་ཡ་ལ་རླངས་རྫས་ཅིག་ག་རེ། སི་ལིན་ཌར་དེ་ནང་བླུག་དགོས་འདུག་ཨ་ཡ། དེ་བླུགས་ན་ཨ་ནི་ཁོ་མེ་སྤར་ཐུབ་འདུག་དེ་ལ་ང་ཚོ་གི་མེ་ཐེན་ལབ་ཡོད་འདུས་རྡུལ་འདི། འདི་ག་རེ་གིས་གྲུབ་བཞག་རྒྱུ་རེད་ལབ་པ་ཡིན་ན། ཨ་ནི་ནག་རྫས་གཅིག་ལ་ཨ་ནི་ཡང་རླུང་བཞི་གར་བཞག་རྒྱུ་དེ་ལ་ང་ཚོ་ག་ལབ་དགོས་རེད། ཨ་ནི་མེ་ཐེན་ལབ་ནས་མིང་བཏགས་བཞག་ད་ནག་རྫས་ལབ་དེ་ང་ཚོ་རྩ་རྫས་དྲུག་པ་རེད། ད་ག་ནང་བཞིན་ཡང་རླུང་འདི་རྩ་རྫས་དང་པོ་ཆགས་བསྡད་ཡོད་རེད། རྩ་རྫས་དྲུག་པ་ལབ་དུས་ཙམ་ལ་ཁོའི་གི་ཨ་ནི་འཁོར་ལམ་དང་པོ་དེ་ནང་ལོགས་ལ་ཨ་ནི་མོ་རྡུལ་གཉིས་བྱས། ཨ་ནི་འཁོར་ལམ་གཉིས་པ་དེ་ནང་ལོགས་ལ་མོ་རྡུལ་ག་ཚོད་ཡོད་རེད། ད་འཁོར་ལམ་དང་པོ་དེ་ནང་གཉིས་ཡོད་ན་འཁོར་ལམ་ཕྱི་མ་ནང་ལོགས་ལ་བཞི་མ་ཞིག་ལྷག་མ་སོང་། བྱས་ཙང་ཨ་ནི་འཁོར་ལམ་གྱི་ཕྱི་མ་དེ་ལ་ག་དུས་ཡིན་ན་ཡང་ན་གཉིས་དགོས་རེད། བཞི། ཡང་ན་གཉིས་དགོས་རེད། དེ་མེད་ན་ཨ་ནི་བརྒྱད་དགོས་རེད་ལབ་ནས་ཞུས་ར། བྱས་ཙང་ད་ལྟ་དེ་ཨ་ནི་བཞི་ཡིན་དུས་བརྟན་པོ་མེད་པ་ཆགས་བསྡད་ཡོད་རེད། ད་ཁོ་ཡང་བསྐྱར་བཞི་ཅིག་དགོས་ཡ་ཅིག་ཆགས་ཡོད། ཁོ་བརྟན་པོ་ཆགས་ཡ་ལ། བྱས་ཙང་བཞི་དེ་ག་འདྲས་བསྐྲུན་དགོས་ལབ་ན་ཨ་ནི་ཡང་རླུང་ལ་མོ་རྡུལ་ཡང་བསྐྱར་གཅིག་དགོས་རེད། ད་ག་ནང་བཞིན་དེ་འདྲས་བྱས་ནས་ཡང་རླུང་བཞི་མཉམ་དུ་ཨ་ནི་ཕར་ཚུར་འཆིང་སྦྱོར་བྱས་ནས་ཨ་ནི་མཉམ་སྤྱོད་འཆིང་བའི་བརྒྱུད་ནས་ད་དེའི་འདུས་རྡུལ་དེ་གྲུབ་དགོས་ར། འདུས་རྡུལ་དེ་མིང་ལ་ང་ཚོ་གི་མེ་ཐེན་ལབ་ནས་བཏགས་ཤག་ཁོ་རང་གི་བཀོད་པ་དེ་དེ་འདྲ་ཅིག་ཆགས་ཡོད། དེ་ལ་ང་ཚོ་གི་པི་ར་མི་ཌལ་ལབ་ར། པི་ར་མི་ཌལ་ཊེག་དེ་འདྲའི་གི་བཀོད་པ་དེ་ལ་ག་ལབ་རེད་ལབ་ན་ང་ཚོ་གི་ཊེག་ཊ་ཧེ་ཌལ་ལབ་ཡོད། ད་དེ་འདྲ་བྱས་ནས་བཟོ་ལྟ་དེ་འདྲ་བྱས་ནས་བསྡད་ཡོད་དེ། འདྲ་བྱས་ནས་ཡོད་ར། དེ་ལ་ང་ཚོ་གི་ནི་ འདྲ་བྱས་ནས་རྒྱུ་དེ་ལ།